སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བདེ་ཆེན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ལྷ་མཚོ་ཡིན། ཨ་ཅག་ལྷ་མཚོ་ལགས། ད་དེ་རིང་ངས་རྒན་ལགས་རང་ལ་དྲི་བ་ཅིག་བཀོད་ཡོད། དྲི་བ་དེ་ད་གལ་ཆེན་པོ་འདྲ་ཅིག་རེད་ཟེར་ས་རེད། དམིགས་བསལ་དེང་སང་གི་དུས་ཚོད་འདི་ལ་བོད་ཀྱི་སྤྱི་ཚོགས་ནང་ལ་ཧ་ཅང་གི་གལ་ཆེན་པོ་དྲི་བ་ནག་པོ་ཅིག་རེད་འདུག་ཟེར་བསམ་བསམ་འདྲ་ཅིག་རེད། ད་ནམ་རྒྱུན་ང་ཚོ་གི་དྲ་ཐོག་ཏུ་མཚམས་སུ་སྐད་ཆ་བཤད་དགོས་རེད། ལས་ཀ་འདྲ་མ་འདྲ་མང་པོ་ཅིག་ལས་ཀྱི་ཡོད་རེད་པ། འདི་འདྲ་ཡིན་དུས་ཙམ་པ་ད་དྲ་གྲོགས་ཡིན་ན་རེད། མི་མང་པོ་ཅིག་གིས་རང་ཚོ་བོད་པ་མ་རེད་པས། བོད་སྐད་ཤེས་ཀྱི་མེད་པས། དེ་འདྲ་གསུང་མཁན་མང་པོ་ཅིག་འདུག་འདི་ལ་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན། ང་རང་འདྲ་པོ་ཅིག་ཆ་བཞག་ན་ཕ་མའི་གི་རེ་བ་འདྲ་ཅིག་བཅངས་པས་ན། ལས་ཀ་ཅིག་རག་རོགས་བྱས་ན། ཁ་ལག་ཅིག་རག་རོགས་བྱས་ན་བསམ་ཡོད་ཀྱི་རེད། དེ་ཡིན་ཙང་ཅིག་ད་ང་རྒྱ་ནག་སློབ་གྲྭ་བཏང་སོང་། རེད་རེད། ཨ་ནི་ང་ཚོ་རྒྱ་ནག་སློབ་གྲྭ་འགྲོ་དུས་གཙོ་བོ་བྱས་པའི་གི་རྒྱ་ཡིག་ཐོག་ལ་སློབ་ཁྲིད་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་ཅིག་དུས་ང་ཚོ་གི་ལོ་ཤས་ཀྱི་ལས་ཀ་ནང་ནས་འཚོ་བ་གི་གོང་འཕེལ་ཡིན་ན་འདྲ། འཚོ་བ་གི་བྱ་གཞག་ཡིན་ན་འདྲ། མང་ཆེ་ཐད་ཀྱི་ལས་ཀ་འདྲ་རྒྱ་ཡིག་དང་ཨ་ནི་རྒྱ་སྐད་ཕྱོགས་ནས་རེད་པས་མང་པོ་འདྲ་ཅིག་ཆགས་སོང་། རེད་རེད། ད་ད་སྐབས་འདྲ་ཅིག་ཡིན་ན་བོད་ཡིག་ལ་དཔེ་མི་སྲིད་པའི་མཐོང་ཆེན་བྱེད་ཡ་དང་། བོད་སྐད་ཐོག་ནས་རྩ་ཆེན་པོ་ཡིན་རྒྱུ་དང་ཕ་སྐད་མ་བརྗེད་ཟེར་དུ་དོན་དག་དངོས་ཡོད་ཅིག་རེད་ཤག་ད་ཡིན་ན་ཡང་དར་སྤེལ་གཏོང་ཡ་ཁ་ནས་མི་མང་པོ་ཅིག་ལ་གོ་བརྡ་འཕྲོད་དགོས་ཡ་ཅིག་དོན་དག་ལ་ཐུག་དུས་ཨ་ནི་ང་ཚོ་གི་བེད་སྤྱོད་བཏང་ཡ་དང་རྒྱ་སྐད་དེ་ཏོག་ཙམ་མང་དྲགས་འགྲོ་ཡོད་ས་རེད་ཤག་ད་གང་ཅིའི་ཐད་ཐོག་ནས་ང་ཚོ་གི་དེ་ཁ་ནས་ཡར་རྒྱས་བཏང་ཡ་ཁ་ལ་དངོས་ཡོད་རེད་འདུག་ལགས། ད་ང་ཚོ་བྱ་བ་ག་རེ་སྒྲུབ་པ་ཡིན་ན་འདི་ལ་དམིགས་ཡུལ་ཅིག་དང་འདུན་པ་ཅིག་ཡོད་རེད་པ། ཨ་ནི་ད་ལྟ་དྲ་ཐོག་ནས་སྐད་ཆ་བཤད་ཡ་འདྲ་བོ་བྱས་ན་རེད། བྱ་བ་སྒྲུབ་ཡ་མང་ཆེ་བ་འདྲ་བོ་བྱས་ན་དམིགས་ཡུལ་དགོས་པ་གཙོ་ཆེ་བ་དེ་ད་མི་མང་པོ་ཅིག་གིས་ཧ་གོ་ཐུབ་པ་ཆགས་པ་ཅིག་དེ་འདྲ་ཡིན་རྒྱུ་རེད། ད་དཔེ་བཞག་ན་སོ་སོ་ཅ་ལག་བཙོང་ཡ་ཡོད་ན་རེད། འོ་ཡ། ཨ་ནི་སོ་སོ་ལ་བསམ་བློ་དམིགས་བསལ་ཅིག་ཡོད་པ་ཡིན་ན་རེད། དེ་ཙམ་མ་ཡིན་པའི་ད་ལྟ་ང་ཚོ་གི་རྗེས་མང་ཆེ་གནས་ཆུང་ཉི་མ་ལྷ་ས་ལ་ཡོད་ཚར་བའི་རྗེས་ལ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཡིན་ན་རེད། ཨ་ནི་བོད་མི་རིགས་ཀྱི་ནམ་རྒྱུན་ནས་འཚོ་བའི་ཁྲོད་ལ་ད་བྱ་བ་མང་པོ་ཅིག་ཡོད་རེད་པ། འདི་ཆ་ཚང་ད་མི་མང་པོ་ཅིག་ལ་ཧ་གོ་ཐུབ། ང་འདྲ་བོ་ཅིག་ནི་མཚམས་མཚམས་ག་རེ་དྲན་གྱི་ཡོད་པ་ལབ་པ་ཡིན་ན། དེ་རྒྱ་སྐད་དུ་བརྗོད་ཡ་མ་ཡིན་པས། འཛམ་བུ་གླིང་མི་མང་པོ་ཅིག་ཧ་གོ་ཐུབ་པ་ཅིག་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་བསམ་འདྲ་བོ་ཅིག་རེད། དེ་དངོས་ཡོད་རེད་ལ། ཁྱེད་རྣམ་པ་ཕྱི་རྒྱལ་ལ་སློབ་གྲྭ་ཕྱིན་པ་རེད། ཕྱི་རྒྱལ་སྐད་ཡང་དག་པ་ཤེས་ཀྱི་རེད། ཨ་ནི་བོད་ཡིག་ཡང་ཤེས་ཀྱི་རེད། བོད་སྐད་ཡང་དག་པ་ལ་ཤེས་ཀྱི་རེད་ལ། རྒྱ་ཡིག་ཡང་ཡང་དག་པ་ཤེས་ཡ་དེ་དངོས་ཡོད་ཡིན་མིན་ན་ད་རེས་ཀྱི་དུས་སྐབས་ནང་ནས་མི་འཇོན་ཐང་ཆེན་པོ་དང་མི་གང་ཅི་དེ་ཐོག་ནས་ལེགས་གྲུབ་ཐོག་ནས་དངོས་གནས་ལེགས་གྲུབ་ཆེན་པོ་ཡོང་གི་རེད་ལ། ལགས་སོ་ལགས་སོ། ཡིན་པ་ཡིན་ན་ད་ད་སྔ་ལབ་པ་ནང་བཞིན་རེད། ཕྱི་རྒྱལ་སྐད་ཀྱི་སྐད་ཆ་དེ་ཤེས། ཡང་ན་རྒྱ་སྐད་རྒྱ་མི་མང་པོ་ཅིག་ལ་ད་དཔེ་བཞག་ན་རྒྱ་ནག་འདྲ་བོ་ཆ་ན་མི་རིགས་56ཡོད་རེད་པ། ད་སྐད་ཡིག་འདྲ་མ་འདྲ་མང་པོ་ཅིག་ཡོད་རེད། དེ་ཙམ་མ་ཡིན་པར་ང་ཚོ་བོད་ལ་ཆ་མཚོན་པ་ན་ཁམས་པ་ཨ་མདོ་དབུས་གཙང་བཅས་དེ་ནས་ས་གནས་ས་ཐོག་ལ་སྐད་འདྲ་མ་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་བོད་སྐད་རེད། ང་ཚོའི་ཕ་ཡུལ་སྐད་ཅིག་རྒྱག་དགོས་ན་མི་མང་པོ་ཅིག་ལ་གོ་བརྡ་འཕྲོད་ཐུབ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཁྱོན་ཡོངས་ནས་རྒྱ་ཆེན་པོ་ཅིག་ལ་འགྲོ་དགོས་ན་རྒྱ་སྐད་རྒྱག་ན་འདི་གི་ཐོག་ནས་དམིགས་ཡུལ་འདུན་པ་འགྲུབ་ཡ་ཅིག་གཅིག་རེད་ཤག་གཉིས་ནི་ད་ད་ལྟ་དྲ་ཐོག་ནས་ལས་འགུལ་སྤེལ་དེ་འདྲ་བྱེད་དུས་ཙམ་པ་ད་ཁོང་ཚོ་འདྲ་བོ་བྱས་པ་ན་ད་ཆ་རྐྱེན་འདྲ་བོ་ཅིག་ཡོད་རེད་པ། ད་སྒྲ་གི་ཐོག་ནས་བོད་སྐད་དེ་གོ་བ་ལེན་མ་ཐུབ་པ་ཡིན་ན་ད་རྒྱ་གི་ཐོག་ནས་བཤད་ནས་ཡོད་ཟེར་གི་འདུག་པ། ད་དེ་ག་འདྲ་འདྲ་བོ་ཅིག་ལབ་དགོས་ཡིན་ན་ད་དེ་རིང་ཧ་གོ་མ་སོང་། ཡིན་པ་ན་མ་འོངས་པ་ད་དེ་འདྲ་སློབ་སྦྱོང་བྱས་ནས་དངོས་གནས་འདི་ག་ལ་ཤུགས་རྒྱག་རེད་ཤག་ཡིན་པ་ཡིན་ན་ད་གཙོ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་ད་ཆ་ཚང་དེ་སུ་ལ་སྐད་ཆ་བཤད་བསྡད་མ་ཡིན་པ་གོ་མཚམས་མཚམས་བསམ་བློ་དེ་ནང་ལ་ཡར་བསྐོར་ནས་ཨ་ནི་བོད་མི་རིགས་ནང་ལོགས་ལ་ཡར་གོ་སོ་སོ་ལ་བསམ་བློ་ཡོད་པ་ཡིན་ན་རེད། སོ་སོ་ལ་བྱ་བ་ག་རེ་སྒྲུབ་ཡ་ཡོད་པ་ཡིན་ན་འདི་ནང་ལོགས་ལ་ཡར་ཁྱབ་བསྒྲགས་བྱེད་ཡ་རེད། ད་འདི་ནང་ལོགས་ལ་ཡར་གོ་རྟོགས་སྤེལ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་བསམ་འདྲ་ཅིག་རེད། ཨ་ནི་དེ་ནི་མི་རིགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྐད་ཡིག་གཙོ་ཆེ་དེ་ཧ་ཅང་གལ་ཆེན་པོ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་མ་འོངས་པ་འདྲ་བོ་བྱས་ན་ངས་སུ་ཁ་གསོ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ལེན་སོང་གི། ད་གཙོ་བོ་དེ་ག་རེ་ཟེར་ན་ང་རང་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། ཕ་མའི་སྐད་ཆ་བཤད་པའི་བག་ཆགས་ཟེར་དེ་དཔེ་རྩ་ཆེན་པོ་རེད་ཤག་རེད་རེད། བག་ཆགས་ཡག་པོ་ཡོད་ན་ད་དུས་ཚོད་རེ་བྱས་ནམ་ཞག་ཅིག་སླེབས་པ་ཡིན་ན་དེ་ལ་བསམ་བློ་བཏང་དགོས་ཡ་ཅིག་དངོས་གནས་ཁོར་ཆགས་ཚུལ་ཡག་པོ་ཅིག་ཡོད་ས་རེད། ད་ད་ལྟ་གི་ལས་ཀ་མང་པོ་ཅིག་ཐོག་ནས་བལྟས་པ་ཡིན་ན་ཁྲོམ་གཟིགས་ཁང་གི་ཚོང་པ་དང་ཨ་ནི་ཚོང་ལས་ཁ་ཤས་ཀྱི་ཐོག་ནས་སྐད་རིགས་ཀྱི་སྐད་བརྡ་མ་འཕྲོད་ཡ་དང་རྒྱ་ནག་ཐོག་ལ་དངོས་གནས་དཔལ་འབྱོར་ཡག་པོ་རེད་འདུག་རེད། དེ་ཡིན་ཙང་ཡང་ན་ཅ་ལག་ཁ་ཤས་རྒྱ་ནག་མར་བཙོང་དགོས་ཐུག་དུས། ཨ་ནི་རྒྱ་སྐད་མ་ཤེས་ཡ་དང་མི་དང་འབྲེལ་བ་བྱེད་མ་ཐུབ་ཡ་བར་དུ་ནས་ཨ་ནི་ང་ཚོ་གི་ཚོང་ལས་ཐོག་ནས་དཀའ་ལས་མང་པོ་རེད་དགོས་རེད། དེ་ནས་ཁེ་བཟང་དེ་བར་དུ་ལ་ཤུགས་ཆེན་པོ་ཟ་འགྲོ་གི་རེད། དེ་ཡིན་ཙང་བྱེད་དུས་ང་རང་རང་གི་མ་ཤེས་ཡ་དང་ང་རང་རང་གི་མ་འཇོན་ཡ་དེ་དཔེ་མི་སྲིད་པའི་འགྱོད་པ་བྱེད་ཡ་གི་ཐོག་ནས་བོད་སྐད་ཙམ་ཅིག་རེད་ཡོད་མ་རེད། རྒྱ་སྐད་མ་ཤེས་ཡ་ཅིག་དཀའ་ལས་ཡོད་རེད་ལ། ཕྱི་རྒྱལ་གྱི་སྐད་ཡང་མ་ཤེས་ཡ་ཅིག་དཀའ་ལས་དངོས་མཐོང་དང་ཆེན་པོ་ཡོད་ན་དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་གྱོང་གུད་ཡང་ཤུགས་ཆེན་པོ་ཆགས་ཡོད་རེད། རེད་རེད། བོད་ཀྱི་སྲོལ་རྒྱུན་རིག་གནས་གོམས་གཤིས་ལ་སོགས་པ་དེ་སྐད་ཆ་བཤད་ཡ་དེ། ད་ལྟ་མི་མང་ཆེ་གིས་ད་གིན་ལབ་པ་ནང་བཞིན་སྒྲ་ཇི་སྙེད་མང་ཆེ་རྒྱ་རེད། ཤུགས་ཆེ་མང་རྒྱ་རེད་པ། ཡིན་ནའང་ཁོ་རང་ཚོ་ག་རེ་བསམ་བསམ་ཅིག་ལབ་བཞག་ཅིག་ཁོ་རང་ཚོ་ག་རེ་ལབ་པ་དེ་ད་ད་ལྟ་ས་ཆའི་མང་ཆེ་གིས་དེ་འདྲ་ཅིག་དྲ་ཐོག་ནས་བལྟ་དུས་སོང་པ། གལ་སྲིད་དངོས་ཡོད་གནས་ཚུལ་ཅིག་མིན་པ་ཡིན་ན་ད་ཡིན་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་ཆགས་ཀྱི་འདུག་པ། དེ་འདྲ་སོང་པ་ད་ད་ལྟ་བོད་སྐད་དེ་གལ་ཆེན་པོ་རེད་ལབ་པ་ནང་བཞིན་གྱི་བོད་ཀྱི་དངོས་ཡོད་གནས་ཚུལ་གྱི་སྲོལ་རྒྱུན་རིག་གནས་ག་རེ་རེད་ཤག་ལོ་རྒྱུས་ག་རེ་རེད་ཤག་འདི་ཆ་ཚང་བོད་ཡིག་གི་ཐོག་ནས་ཡང་བོད་ནང་ཚུན་ལ་ཡང་སྐད་ཆ་བཤད་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་འགྲོ་བསམ་ད་དངོས་གནས་རེད་འདུག་ད་དངོས་གནས་རེད་འདུག་ག་རེ་ཟེར་ན། གཙོ་བོ་དེ་སྐད་ཆ་བཤད་ཡག་གི་རིགས་དེ་ཐབས་དང་ཤེས་རབ་རེད་ཤག་ཨ་ནི་གཙོ་བོ་དེ་བསམ་བློ་གཏོང་ཡག་དེ་དང་བསམ་ཚུལ་ཡོད་པ་དེ་དངོས་ཡོད་ཀྱི་དོན་དག་རྩ་ཆེན་པོ་ཅིག་རེད་འདུག་བསམ་འདུག་དེ་ཡིན་ཙང་བྱས་ཀྱི་དེ་ཁོང་རྒྱ་སྐད་རྒྱག་གི་འདུག་ཁོ་ཡག་པོ་རེད་མི་འདུག་ཁོ་དབྱིན་ཇི་སྐད་རྒྱག་གི་འདུག་ཁོ་ཡག་པོ་རེད་མི་འདུག་ཟེར་ཡ་དེ་རྡོག་རྡོག་ཐོག་ནས་སྐད་ཆ་བཤད་ཡག་དེ་དཔེ་མི་སྲིད་དཀའ་ལས་རེད་འདུག་དེ་ཁོ་ཡག་པོ་གི་ཐོག་ནས་རང་ལ་ཡར་རྒྱས་བཏང་ཡག་དང་མི་ལ་དེ་ཐོག་ནས་ཡང་ སེམས་ཤུགས་སྤྲད་ཡ་དེ་དཔེ་རྩ་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་དེ་ཡག་པོ་རེད་ཤག་ཡིན་ན་ཡང་ཡང་བསྐྱར་དེ་ཁ་ནས་ཡག་པོ་ཅིག་བྱེད་ཡ་འདུག་པས་བཟོ་ཡ་བཟོ་ལྟ་དེ་དངོས་གནས་ཚང་མ་གིས་དེ་ལ་སེམས་ཁྲལ་བྱེད་ཡ་དང་སེམས་འགུལ་ཐེབས་ཡ་དེ་རྩ་ཆེན་པོ་ཅིག་རེད་འདུག་རེད་རེད་རེད། ལགས་སོ། ད་གསར་པ་ག་རེ་རེད་འགྲོ་བ་ཡིན་ན་དེ་མི་གཅིག་གིས་ཤུགས་རྒྱག་ན་ཆ་ཚང་འགྲུབ་འགྲོ་ཡ་ཅིག་ཡོད་མ་རེད། ཡིན་པ་ན་ད་ལྟ་ཡག་པོ་ག་རེ་འདུག་ལབ་པ་ཡིན་ན་ད་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་རེད་བསམ་སོང་འདྲ་ཅིག་ད་མི་མང་པོ་ཅིག་ཚོར་སྣང་ཅིག་སླེབས་ཀྱི་འདུག་བ། ཨོ་དེ་ལ་བརྟེན་བྱས་ཨ་ནི་ང་རང་ཚོ་གི་ནུས་པ་གང་ཡོད་ཀྱི་ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ཝ་སེ་ཟེར་ཡ་གི་དེ་འདྲ་སྡིངས་ཆ་ཅིག་ཡོད་རེད། དེ་ནང་ན་རྒྱ་ཡིག་ཐོག་ནས་འདྲ་མ་འདྲ་ཅིག་བཤད་ཀྱི་ཡོད་རེད། ཡིན་པ་ན་མ་འོངས་པ་འདྲ་བ་ཅིག་ན་གསར་པ་ག་རེ་འགྲོ་བ་ཡིན་ན་དེ་བོད་ཡིག་གི་ཐོག་ནས་དེ་འདྲ་ཅིག་སྤེལ་བྱས། ཨ་ནི་དེ་རེད་མ་གཏོགས་གི་ད་ག་ལབ་པ་ནང་བཞིན་བོད་ཀྱི་དངོས་ཡོད་གནས་ཚུལ་གྱི་རིན་ཐང་ཆེ་བའི་སྲོལ་རྒྱུན་རིག་གནས་ལ་སོགས་པ་དེ་ཆ་ཚང་དག་མ་དེ་རྫུན་མ་ལ་འགྱུར་ཡ་དེ་ནི་ཉེན་ཁ་དྲག་པོ་འདུག་འོ་དེ་ནས་བཟུང་བ་ད་ང་ཚོ་གི་གང་ཐུབ་ཐུབ་ཅིག་མ་འོངས་པ་འདྲ་བོ་བྱས་ན་ད་བོད་སྐད་ཐོག་ནས་དེ་འདྲ་ཅིག་སྐད་ཆ་བཤད། ད་ངས་བྱས་པས་ན་ང་ཚོ་ཝ་སེ་གི་དེ་འཕྲིན་ཡིག་ཡིན་ན་འདྲ། ཨ་ནི་འདར་དབྱངས་ཡིན་ན་འདྲ། རྒན་བདེ་ཆེན་ཡེ་ཤེས་ཀྱི་སེམས་འགུལ་ཐེབས་པའི་གི་སྐད་ཆ་དང་བསམ་ཚུལ་ཡོད་པའི་སྐད་ཆ་དང་ལག་ལེན་བསྟར་བའི་ལས་ཀ་དེ་ཚོ་དཔེ་མི་སྲིད་པའི་ལོ་ཆུང་གི་ཁུར་ནས་བཤད་པས་ན་དཔེ་རྩ་ཆེན་པོ་ཅིག་རེད་ཤག་འགའ་ཤས་བསམ་གྱི་ལས་ཀ་ལས་དགོས་པ་ཅིག་མ་རེད། འགའ་ཤས་ཀྱི་བསམ་བཟང་ཙམ་ཅིག་ཡིན་གྱི་རེད། འགའ་ཤས་དངོས་ཡོད་ཀྱི་ལས་ཀ་ལས་དགོས་པ་རེད་ལ། སེམས་འགུལ་ཐེབས་བྱེད་ཀྱི་དངོས་ཡོད་ཀྱི་གཏིང་ཟབ་པོ་བྱེད་ཀྱི་བསམ་བློ་བཏང་ཡ་དེ་དཔེ་རྩ་ཆེན་པོ་རེད་འདུག་ལ། དེ་ཁྱོད་རྣམ་པ་ལོ་ཆུང་ཟེར་ཡ་དེ་དཔེ་མི་སྲིད་པའི་ཐབས་དང་ཤེས་རབ་ཡིན་ན་འདྲ། ད་ལོ་ན་ནིང་གི་གློག་ཀླད་ཀྱི་ལས་ཀ་དེ་ཚོ་ཡིན་ན་འདྲ། ང་ཚོ་ལོ་ཆེན་པ་ལ་བཤད་པས་ན་དཔེ་མི་སྲིད་དཀའ་ལས་ཀྱི་ལས་ཀ་རེད་འདུག་སྟེ། ཁྱོད་རྣམ་པ་གི་དེ་ལ་ཡར་རྒྱས་བཏང་ཡ་དང་ཨ་ནི་མི་ལ་སེམས་འགུལ་ཐེབས་པའི་སྐད་ཆ་བཤད་ཐུབ་ཡ་དེ་དཔེ་མི་སྲིད་པའི་ཁྱོད་རྣམ་པ་གི་སེམས་ཁྲལ་བྱེད་ཡ་དེ་དཔེ་མི་སྲིད་བཀའ་དྲིན་ཆེ། ཡང་བསྐྱར་ལ་དེ་ཡག་པོ་ཞིག་གནང་རོགས་གནང་ཟེར་ཞུ་གི་ཡིན་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་མ་འོངས་པ་འདྲ་ཆ་བཞག་པ་ན་ང་ཚོ་གི་གཅིག་བྱས་ན་ཐད་གཏོང་བྱེད་ཀྱི་ཡོད་ཀྱི་རེད། གཅིག་བྱས་ན་དེ་འདྲའི་གློག་བརྙན་ཐུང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 ་དེ་འདྲ་ཕེབས་ལས་ཀྱི་ཡོད་སྲིད་པ་རེད། གང་ལྟར་ཀྱང་འདིའི་ཐོག་ལ་ང་ཚོ་ཆ་ཚང་བོད་སྐད་དག་མ་དག་རྐྱང་ཐོག་ནས་བཤད་ཐུབ་ཡ་གི་དེ་འདྲ་ཅིག་འབད་བརྩོན་ཅིག་བྱེད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་གི་འདི་ལ་རྒྱབ་སྐྱོར་དང་དོ་ཁུར་ཡོང་བའི་ཁ་ཅིག་རེ་བ་སྨོན་ལམ་ཡོད། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཨ་ནི་ང་ཚོ་ཚང་མ་ཤུགས་རྒྱབ་དོ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།